ད་ལྟ་ངས་ཕག་ཤ་དེ་ད་ལྟ་ངས་ཕ་གིར་བཙོས་བཞག་ཡོད། ད་བཙོས་བཞག་ཡོད་པ། ཆུ་དེ་བླུགས་བྱས་ནས་གྲེ་བི་བཟོས་ཡིན་པ། ད་ངས་ད་ལམ་སང་ངས་ཨན་བོག་སིང་ཅིག་ཕ་ར་ཕ་བྱེད་ཆོག་ང་ཅ་ལག་མང་པོ་ཡོད་མ་ར། དེ་མ་གཏོགས་མེད་ར། ཨ་ནི་དེ་ཁ་སང་ངས་ཡུ་ནི་ཀློ་ནས་པན་ཇ་ཕུ་ལ་དེ་ཨེ་འདྲ་པེན་ཊི་ཡོད། འོ་དེ་འདྲའི་འགྲོ་དེ་འདྲའི་གཉིས་ཉོས་ཡིན་པ། སུའེ་པེན་ཊི། ད་དེ་ཁོ་ལ་སའི་ཛི་དེ་འགྲིག་ཡོད་ན་མེད་ན་ག་རེ། དེ་སི་མོལ་སའི་ཛི་ཉོས་ཡིན་པ་ངས། ད་ངས་ཀྱི་དེ་རྒྱ་གར་ལ་བཏང་རོགས། ཨ་ནི་གལ་སྲིད་སའི་ཛི་དེ་མ་འགྲིག་ན་ཚུར་ཁྱེར་ཞིག་ལེན་པ། ང་བརྗེ་པོ་རྒྱག་ཡིན་པ། ཨ་ནི་གཅིག་ནག་པོ་ཉོས་ཡིན། གཅིག་གྲེ་ཀ་ལར་ཉོས་ཡིན་པ་དེ། རོ། ངས་མགྱོགས་པོ་མགྱོགས་པོ་བཟོས་བཞག་ར། ཨ་ནི་འདི་ལ་ཅ་ལག་མང་པོ་མི་འདུག་ཨན་བོག་སིང་ཁ་ཁ་བྱེད་དེ་ལ་ཆོ་མི་འདུག་ཨ་ནི་འདི་གཉིས་ཉོས་ཡིན་ར། གལ་སྲིད་སའི་ཛི་སི་མོལ་སའི་ཛི་རེད། གལ་སྲིད་ཁོ་ལ་ད་འགྲིག་དེ་འགྲིག་ཡོད་རེད། ད་མ་འགྲིག་ན་ཨ་ནི་ཚུར་ཁྱེར་ཞིག་ལེན་པ། ང་བརྗེ་པོ་རྒྱག་རེ་སིབ་ང་ཉར་བསྡད་ཡོད། ཨ་ནི་འདི་ཚོ་གཉིས་ཆགས་སོང་། འདི་ཚོ་གཉིས་ལ། འདི་ཚོ་གཉིས་ལ་སུའེ་པེན་ཊི་ལ་ག་ཚོད་རེད་ཞེ་ལབ་ན། སུའེ་པེན་ཊི་གཉིས་ལ། སུའེ་པེན་ཊི་གཅིག་ལ་སྒོར་མོ་39དང་པེ་ཤ་90རེད་ཞེ་ར། གཅིག་ལ་39དང་པེ་ཤ་90བྱས། 30པེ་ཤ་90བྱས། ཨ་ནི་ཕི་ལིས་ཀ་ཅི་ཀར་ཌི་གན་རེད་བ། ཕི་ལིས་ཀ་ཅི་ཀར་ཌི་གན་འདི་ལ་བར་དེ། འདི་ང་རང་ལ་ཉོས་ཡིན་པ། ཁ་སང་ཡུ་ནི་ཀློ་ནས། འདི་ཨ་ནི་ནང་ལོགས་ལ་ཕི་ལིས་འདུག་ནང་ལོགས་པུ་ར་ཕི་ལིས་དཔེ་དྲོན་པོ་འདུག་ཨ་ནི་འདི་ཨ་ནི་རེད། བ་ཊན་རྒྱག་བྱས། འདི་ངས་ཁ་སང་ང་གོན་ཚར་ཡིན་པ། ཐེངས་མ་གཉིས་སུ་གོན་ཡིན་པ། ངས་ལས་ཀ་བྱེད་ས་ལ། ཨ་ནི་འདི་ཨེ་འདྲ་ཕུ་ཐུང་ཨེ་རེད་དེ། ཕྱི་ལོགས་ལ་ཨེ་འདྲ་རེད་དེ། རོབ་རོབ་རོབ་བྱོས། ཕྱི་ལོགས་ལ་ཨེ་འདྲ་རོབ་བྱོས། རོབ་རོབ་རོབ་དེ། ཁོ་ཚོ་གི་ཕི་ལིས་ཀ་ཅི་ཀར་ཌི་གན་ལབ་འདུག་དེ་ལ། དེ་དོ། ནང་ལོགས་ལ་ཕི་ལིས་བྱས། ཨ་ནི་འདི་ཟུར་ལ་སྦ་ཁུག་གཉིས་ཡོད་རེད་དོ། སྦ་ཁུག་གཉིས་བྱས། ཨ་ནི་སའིཌ་དེ་ཀཊ་ཨེ་འདྲ་འགྲོ་བྱས་ཡོད། སི་དཱ་མེད་པ་བྱས་ཨེ་འདྲ་འགྲོ་བྱས་ཡོད་རེད་དོ། མཐོང་སོང་དོ། དེ་དོ། འོ་ནི་འདི་ཉོས་མ། ངེད་ཀྱི་སའི་ཛི་དེ་ག་རེ་ཉོས་ལབ་ན་ལར་ཇི་ཉོས་ཡིན་པ། ང་ཡང་ཨེ་འདྲ་ཊའིཊ་ཊའིཊ་དེ་འདྲ་གོན་ཡ་དགའ་བོ་མེད་ཨ། ཨེ་འདྲ་ཚང་མ་ལར་ཇི་འདྲ་བོ་དེ་འདྲ་ཆེན་པོ་ཆེན་པོ་ཉོ་གི་ཡོད་ར་ང་། འདི་ལར་ཇི་རེད་དེ། དེ་དོ། ཨ་ནི་འདི་སའིཌ་ལ་དེ་འདྲ་ཡོད་རེད་དེ། ཨེ་འདྲ་འགྲོ་གཏུབ་ཡོད་དོ། རྒྱབ་ལོགས་ལ་ཨེ་འདྲ་དོ། ཨ་འདི་ཆེན་པོ་ཡོད་རེད་དེ། སའི་ཛི་དེ་འདྲ་དོ། དཔེ་ཆེན་པོ་རེད། འདྲ་ཞིག་གོན་ཡ་ཡོད་དོ། ང་ཡང་ཨེ་འདྲ་སའི་ཛི་ཨེ་འདྲ་ཐུང་ཐུང་དེ་འདྲ་གོན་ཡ་དགའ་བོ་མེད་ཨ། ཆེན་པོ་ལར་ཇི་དང་མི་ཌི་ཡམ་འདྲ་གོན་གྱི་རེད། འདི་ལ་ག་ཚོད་རེད་ཞེ་ལབ་ན། འདི་ལ་49དང་90རེད་ཞེ་ར། འདི་ལ་སྒོར་མོ་ཌོ་ལར་49དང་པེ་ཤ་90། ཨ་ནི་ཊོ་ཊལ་ཕ་གི་39དང་90། 39དང་90གཉིས་བྱས་49དང་དེ་ཚང་མ་བྱས་ནི་ཊོ་ཊལ་གོས་ཐུང་གཉིས་དང་འདི་ལ་གཅིག་ལ་129། 129དང་པེ་ཤ་80ཌོ་ལར་རེད་བ། ཨ་ནི་འོ་འདི་རེད། ཨ་ནི་དེ་ངས་སོ་ཧོ་ནས་ག་རེ་ཉོས་ཡིན་ལབ་ན། ང་པན་ཇ་ཕུ་ལ་ཇེ་ཀེཊ་ཉོས་ཡིན་པ། འདི་དོ་ནོར་ཕེ་སི་ག་ཇེ་ཀེཊ། དེ་དྲག་ཤོས་ནང་འདི་དང་གཉིས་སྤྲད་སོང་། འདི་དེ་ཁྱོད་ཚོ་ཧ་གོ་བ་ར་ཞེས། འདི་རེད། འདི་སེ་བེན་ནོར་ཕེ་སི་ག་ཇེ་འདི་ཡོད། འདི་ཡོད། 700ཞིག་ཡོད་ཤག་དེ། འོ་འདི་རེད། འདི་ཚང་མ་ཧ་གོ་བ་ར་ཅིག་ལ་སེ་དར་སང་འདི་ཡག་པོ་འདུག་ཨ་ནི་པན་ཇ་ཕུ་ལ་འདི་སྐོར་ལ་སང་། འདི་འདྲ་སང་ཅིག་ངེད་ཀྱིས་དངོས་གནས་ཅིག་ང་སྐད་ཆ་དྲིས་ཡིན་ར་མི་འདི་ལ། འདི་བུ་ག་ཅིག་རེད། འདི་བུ་ག་ཅིག་རེད། ངེད་ཀྱིས་ཁོ་ལ་སྐད་ཆ་དྲིས་ཡིན་མི་འདི་ལ། བུ་དང་བུ་མོ་གཉིས་སའི་ཛི་ཁྱད་པར་ཡོད་རེད་ལབ་ཡིན་པ། ཨ་ནི་ཁོ་གིས་ལབ་ན། བུ་དང་བུ་མོ་ཁྱད་པར་ཡོད་རེད་ཟེར། ག་ཅི་ན། བུ་མོ་ག་ཅིག་དེ་བུ་གྱོན་ན་ཡོང་གི་མ་རེད་ལབ། ག་ཅི་བུ་མོ་ག་ཅིག་ཡིན་བུ་མོ་ག་ཅིག་རང་བཟོ་ལྟ་ལ་བཟོས་ར་ཁོ་ཚོ་གིས། ཨ་ནི་བུ་ག་ཅིག་དེ་ན་བུ་དེ་ཚོ་ཡང་དེ་འདྲ་ལ་འདྲ་ལ་དེ་ཆེན་པོ་རེད་གྱོན་གི་ཡོད། ཨ་ནི་གལ་སྲིད་ང་གཅིག་པ་རེད་ལབ་ན་མི་འདོད། ཨ་ནི་ངས་ག་ཅིག་དེ་ཁོ་ལ་བཏང་དགོས་བསམ་སོང་ཡ། ང་རང་འདི་རྗེས་ནས་ག་ལེ་ཉོ་ཆོག་ར། ཁོ་ལ་བཏང་དགོས་བསམ་སོང་ཡ། ཨ་ནི་སའི་ཛི་འགྲིག་གི་མ་རེད་ལབ། བུ་མོ་ག་ཅིག་སའི་ཛི་ཁ་ཁ་ཡོད་རེད་ཟེར། ཨ་ནི་འདི་ལ་ག་ཚོད་རེད་ཤག་ལབ་ན། ཊོ་ཊལ་འདི་ལ་ཡིན་ཡང་གོང་ཚད་འདི་330རེད་ཤག་ར། ཊོ་ཊལ་ཌོ་ལར་330། འདི་ཇེ་ཀེཊ་འདི་ལ་ཌོ་ལར་330རེད་ཤག་ར། ཨ་ནི་འདི་ག་རེ་ཟ། ཊེག་སི་དང་ཚང་མ་བསྡོམས་ནི། ཌོ་ལར་ཀོཊ་འདི་ལ་གོང་ཚད་330། ཨ་ནི་ཊེག་སི་ཁོ་རང་སྒོར་མོ་29དང་པེ་ཤ་29། ཧ་ལམ་སྒོར་མོ་30འདྲ་བོ་ཞིག་ཊེག་སི་བརྒྱབ་ཤག་ར། ཨ་ནི་ཊོ་ཊལ་སྒོར་མོ་ག་ཚོད་འགྲོ་ཟེར་ན། 359དང་པེ་ཤ་29ཊོ་ཊལ། ད་འདི་ང་རེ་སི་དེ་ཉར་དེ་ཡིན་པ། ཡང་གལ་སྲིད་ཁོ་ཡང་ཡ་མ་འགྲོ་ཅིག་མ་འགྲིག་འགྲོ་ཞིག་ན་ཨ་ནི་ཚུར་ཁྱེར་ཞིག་ལ་ཡིན་པ། ཚུར་ཁྱེར་ནས་ང་བརྗེ་པོ་རྒྱག་ཡིན་པ། ཁ་ཚ་ཁོ་འབྲེལ་བ་ཅང་མི་འགྱུར་དེ་ནས་ཉར་དེ་ཆོ་མི་འདུག་འདི་སོ་བོ་ནི་ང་སྐོར་རྒྱག་ར། ང་རང་མ་ཚོང་མང་པོ་འགྲོ་ཡིན་ར། སྐོར་རྒྱག་ར། ང་ཨེ་འདྲ་ཚར་ཚུར་ང་རང་དེ་གོ་ཡ་དེ་ནས་ཁྱེད་རག་མ་སོང་། དམིགས་བསལ་གྱི་ང་རང་གི་ཁྱེད་ཉོ་བ་ཨེ་འདྲ་ཁྱེད་མི་འདུག་ར། ད་ལྟ་ར་གལ་ཆེ་ཤོས་དེ་ད་ང་ཁོ་ག་དེ་ཇི་ག་དེ་ཉོ་བ་འགྲོ་ཡིན་པ། དེ་ནི་གལ་ཆེ་ཤོས་དེ། ཨ་ནི་ང་སི་ལིན་ལ་འགྲོ་ཡ་དེ་འགྲོ་ཡིན་ར། ཡིན་ན་བས་སི་ལིན་ལ་དམིགས་བསལ་ཨེ་འདྲ་ཧ་ལས་ཁ་སྐད་མི་འདུག་གཅིག་ནང་འགྲོ་གི་ར་ཟེར་ཡ། ཁོ་ཚོ་གི་སི་ཀུ་ཨེར་དེ་འདྲ་རིང་པོ་རེ་ཞིག་གི་དམིགས་བསལ་དེ་ང་གདོང་པ་ལེན་པོ་མི་འདུག་ཨ་ནི་འོ་དེ་བྱས་ནས་འོ་དེ་སི་ཀུ་ཨེར་ཤེབ་དེ་ཉོས་མེད། ཨ་ནི་ཚོང་ཁང་མང་པོར་སྐོར་རྒྱག་ཡིན། ང་བིར་གན་སི་ཊོག་ལ་འགྲོ་ཡིན། སི་ལིན་ལ་འགྲོ་ཡིན། ཨེ་རེ་ཛི་ཡ་ནས་འགྲོ་ཡིན། ཚང་མ་འགྲོ་ཡིན། ད་སྐོར་རྒྱག་ས་ཅིག་ག་འགྲོ་ཡིན། ག་འདྲ་ག་འདྲ་འགྲོ་ཡིན་དེ་ད་སླེབས་ཞོར་དུ་ར། ཨ་ནི་ཚང་མ་ལྟ་ཡིན་ནས་ཚང་མ་ཨེ་འདྲ་བ་ཞིག་རེད་ཤག་ད་ཚང་མ་ཧ་ལས་དགའ་ཡ་དེ་ན་ཨ་མ་འདི་ང་དགོས་འདུག་ལབ་ཡ་དེ་མི་འདུག་ཨེ་རེ་ཛི་ཡ་ནས་ང་ཁ་ཚ་སུ་ཝེ་ཊར་ཤར་ད་འདུག་ཚང་མ་ཉོས་ཚར་ར། འདི་དཔེ་དྲོ་འདུག་གས། ད་ལྟ་གོན་ར་ཚ་སུ་བེ་བྱས། ཨ་ནི་འོ་འདི་རེད། ཁ་ཅིག་ལ་ང་གི་ཨན་བོག་སིང་དེ་ཇོ་གོ་ཇོ་གོ་བྱེད་བཞིན་ཡིན་པ། ཁ་ཅིག་ང་མང་